ཚང་མ་ལ་བཀྲ་ཤིས་བདེ་ལེགས། ནམ་གྱི་ལང་མི་ཡུ་ཊུབ་ཆེ་ནལ་ལ། ཨ་ནི་ད་ལྟ་ང་ཚོ་ཅིག་ངས་ཅིག་ད་སློབ་གྲྭ་ཅིག་ག་རེ་གུང་སེང་ཆགས་རེད། ཨ་ནི་དངོས་གནས་ཁ་སང་ནས་གུང་སེང་ཆགས་ར། བདུན་ཕྲག་གཅིག་ནས་འགྲོ་ར། ཡིག་ཚད་བཏང་ཚར་རྗེས་ལ་འདི་རྗེས་ལ་ཨ་ནི་ག་རེ་ང་ལ་ཅོ་ཅོ་ངའི་མིའུ་ཟིག་བི་ཌིའོ་ད་ལྟ་སོ་ལོ་ཅིག་ཐོན་གོ་ར། འོན་ཏེ་རྗེས་ལ་ད་མགྱོགས་པོ་ཐོན་རོགས་རེད། འོན་ཏེ་ཅིག་ཤུཊ་བྱེད་དེ་ར། སྤྱིར་བཏང་གི་འདི་སྔོན་ལ་ང་ཚོ་གཞས་གཉིས་སླེབས་ཡོད་ར། ཁ་ཁ་དང་ཨེ་མ་ཧོ་སླེབས་ཡོད་རེད། འདི་ག་རབ་སི་ཡ་སླེབས་ཡོད་རེད། ད་འོན་ཏེ་ད་ལོ་གཞས་དེ་དུས་ཚོད་གསུམ་པ་ཐོན་མ་ར། ཁྱེད་རང་མེད། ཨོ་ཡ། ཁྱེད་རང་མེད་ལ་ནི་ཡ། ད་ལོ་ང་ཚོ་གཞས་བཞི་བཏོན་ར། ད་འོན་ཏེ་ནིའུ་ཡར་ལ་ཡང་ད་གཞས་མང་པོ་ཐོན་ལ་ར། འོན་ཏེ་པྲོ་ཇེཀ་ལ་ཁ་སང་ནས་འོན་ཏེ་ལས་ཀ་རུ་བྱེད་རན་པ་ཤུཊ་བྱེད་དེ་ར། ཁ་སང་ནས་བདུན་ཕྲག་གཅིག་ཟེར་ཡ། རི་ཀོཌ་བྱེད་ད་ཤུཊ་རན་འདི་བྱེད་དེ་ད་གང་ཚ་ཚ་རེད། ད་འོན་ཏེ་ཕའི་ནལ་ལི་ད་ནང་འགྲོ་ཡ་ཡིན། ཨོ་ཁེ། ད་ང་འོ་སོ་རི། ང་གཅིག་ལ་ཅི་བྱེད་ཤེས་རང་ལ། ག་རེ། ང་ཡ་སི་པོ་ཊི་ཕའི་ལ་ང་གཞས་ཉན་དེ་ད་རན་ཕྱིན། ད་ནམ་གྱི་ལང་མི་ཤིན་ཏུ་འགྲོ་འགྲོ་ཡིན། ད་པླེ་ལི་སི་ང་གཞས་ཉན་དེ་ད་ར། གཞས་ཤ་ཕལ་ཕྱིན་ད་ར། གཞས་ང་ཚོ་ཡང་མ་སོན་འདུག་གཞས་དང་པོ་ཡ་སེམས་པ་སྐྱོ་སྐྱོ་བྱེད་དུ་ཡང་ཏིང་ཏིང་ཏིང་ལ་འགྲོ་དུ་ར། ཡང་ཨ་མ་ཨ་མ་ཅི་ཡ་ག་རེ་འདི་ཨ་མ་གཞས་ཅི་ཡ། གཞས་དེ་འགྲོ་སོ་ར། ང་ཡ་ཧུ་དུ་མིག་ཆུ་ཐོན་སོང་། ཁ་ཅིག་ཙི་ཙི་རང་སྙིང་ཁུ་དེ་ཞུ་འདུག་སོ། ཨ་མ་ལགས་ཤེས་ཉན་ནས། ཨོ་ང་ཡ་ཧང་སང་སི་ང་རང་མིག་ཆུ་ཨིན་དུ་ནོན་སི་ཊོབ་ཐོན་དེ་ས་ཀྱང་ང་མིག་ཆུ་ཡ་ཕྱིན་དེ་ཡང་རང་ཅག་ཐོན་གྱི་འདུག་ཨོ་སེ་ཇུ་ང་ཚོ་ཤེས་འོ་ལེ་དོ། ང་ཚོ་ཤེས་ཁང་ཅུང་མང་ཅུ་ཡོད་ཐོག་གི། ལེ་སེམས་པ་སྐྱོ་ད་སེམས་པ་ཡ་སྐྱོ་དེ་དེ་འདི་ས་ལ་ཡང་ཀྲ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 ང་བུ་མོ་ཁྱེད་རང་གནམ་ལ་ལྟ་འདི་མཐོང་དེ་ལ་ཐོག་ང་གི་མོ་རེ་རེ་ཞིག་ཡ། ཤེས་ཁང་ལེ་ཤེས་ཡ་སེམས་པ་སྐྱོ་བོ་འགྲོ་རེ་ཡང་ཧོབ་དེ་མ་ལ་སྐྱིའུ་འགྲོ་ས་སྐྱིའུ་འགྲོ་ཡང་ཡ་ངའི་མིང་ལ་བསྟན་འཛིན་བདེ་སྐྱིད་ཡ་ནོ་གུ་ཆུན་ཆུན་ད་འགྲོ་ཡ། ད་འདི་ལ་འདི་ལ་རབ་སི་འགྲོ་འདི་ལ་ཁ་ཁ་འགྲོ་སོ། Oh my gosh ད་འདི་ལ་ད་ཡང་ཚོ་ཤི་ལ་ཡོད་ད་ཡ། ངས་ཅིག་ལས་རེ་ཁྱོད་ཅིག་འདི་ང་རང་གཉིས་ཀས་ད་ལྟ་སོ་ལོ་ལས་ལྷག་ཡོད། སོ་ལོ་གཞས་གཅིག་གཅིག་ལྷག་རོ། དང་པོ་ངས་ཞིག་ཐོན་གྱི་ར། དང་པོ་མོ་ཞིག་ཐོན་འདུག་པི་གཅིག་ཕྱིན་ན་ཡོད། གཅིག་ཕྱིན་ན་ངས་ཞིག་ཐོན་འདུག་གཅིག་ཕྱིན་ན་ངས་ཞིག་ཡོད་ཐོན་གྱི། 2024་ལ་ང་ཚོ་ཡོད་གཞས་སྟོན་རྒྱུ་ཚང་མ་གཞས་ཡོད་ཡག་པོ་འགྲོ་སོང་། ཚང་མ་ཡོད་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་གཞས་གལ་སྲིད་ལྟ་མེད་ན་ཁྱོད་རང་ཚོ་ལྟ་རོགས་བྱེད་ར། ང་ཚོ་ད་ལྟ་གཞས་སི་པོ་ཊི་ཕའི་དང་ཡུ་ཊུབ་དང་གང་ས་ལ་ཡོད་ད། སི་པོ་ཊི་ཕའི་ཨའི་ཊུན་སི་ཡུ་ཊུབ་ཚང་མ་ལ་ཡོད་རེད། ད་དུང་2025་ལ་ད་དུང་ང་ཚོ་གཞས་ཡོད་མང་པོ་ཡོད། 24་གཞས་སྟོན་ད་ལ་ཡོད་གཞས། ད་དུང་ཡང་2025་ལ་ང་ཚོ་ད་དུང་བདེ་སྐྱིད་གཞས་གཅིག་ཡོད་རེད། ཨ་ནི་ངའི་གཞས་གཅིག་ཡོད་རེད། མིན་སི་ང་དང་བདེ་སྐྱོང་བ་གཅིག་ཡོད་རེད། ཨ་འདི་ཕྱི་ལ་ང་རང་གཅིག་ཡང་སོ་ལོ་གཞས་གཅིག་ཡོད་རེད། ཨ་འདི་ཕྱི་ལ་ང་དང་ད་དུང་གཞས་པ་འོ་དེ་ཅི་མིང་བཏོན་མེད་ཡང་འོ་མཉམ་དུ་ཀོ་ལེ་བོ་རེ་ཤན་ད་དུང་གཞས་གཅིག་ཡོད་རེད། ཨ་འདི་ཕྱི་ལ་ད་དུང་ལས་ལྷག་ད་གཞས་མང་པོ་ལས་ལྷག་རེད་ཡ། ད་ད་གུང་ཁ་འོང་སེ་དེ་ལ་ད་མོ་ཡི་བློག་བཟོས་འགོ་བཙུགས་ཀྱི་རེད། བདེ་སྐྱིད་ཡོད། མོ་བློག་བཟོས་འགོ་བཙུགས། ང་གཞས་ལ་ཡང་དོ་སྣང་བྱས་ཡིན་པ། ང་གཞས་དེ་ཚོ་ཡང་ཅིག་འབྲི་ཡས་དང་ཚིག་བྲིས་དེ་ཚོ་ཡང་ང་དོ་སྣང་བྱེད་དགོས་ར། འོ་དེ་ང་བློག་ལ་དེ་ལན་ཉུང་རུ་འགྲོ་གི་རེད་བསམ་གི། དེ་ནས་མོ་ཡིས་བཟོས་རྐྱང་བྱེད་ཀྱི་རེད། ཨ་ནི་ཡ་ད་ང་ཚོ་ད་ལྟ་སྦེང་ལོར་སླེབས་ཡོད། ད་ཆུ་ཚོད་5་སྦེ་ལ་ཀུ་པི་ནས་ཊེ་ཝལ་བྱས་ནས་ཡོད། ད་དེ་ལ་སླེབས་རེད། སྦེང་ལོར་ལ་སླེབས་ཡིན། སྔོན་ཆད་ན་གནམ་གྲུ་ལ་འགྲོ་བསམ་སོང་ར། མ་རབས་ཚོ་དེ་གས་ཧ་ལས་སོང་སེ། གནམ་གྲུ་ན་གནམ་གྲུ་ཡ་སྒོར་མོ་7000་རེད་ཤི་ལ་སི་ར། ཨིན་ན་ང་རང་ཤུགས་ཀུན་ད་ང་སྤྲད་ཐུབ་ས་རེད་ལ་སི། ཁྱོད་ཞིག་རེད་ད་ལ་སི། ད་ང་འགྲོ་ན་ཡ་14་ཆེ་ར། 14000་ཆེ་ར། འོ་འདི་སྤྲད་མི་ལ་སི། 14000་གཅིག་པུ་ཞིག་མ་རེད། ད་འདི་ག་ལ་ཊེག་སི་སྐྱེལ་ར། 16000་ཆེ་ར། གི་16000་ལ་གནམ་གྲུ་ལ་16000་སྤྲད་འོ་ར་ཡ། ཨ་ནི་16000་སྒང་ལ་ད་དུང་ལེ་དེ་ནས་མ་ནས་ཡ། གོང་འོ་ཆེན་པོ་ར། འདི་གལ་སྲིད་ཅ་ལག་ཨེག་སི་ཊ་འགྲོ་ཡིན་ན་ཡ། ཅ་ལག་ཁོ་རང་ལ་ཨེག་སི་ཊ་སྒོར་མོ་3000། ནག་པོ་ནས་འདི་གཞིས་ཆགས་ལ་འགྲོ་ར། ནག་པོ་ནས་གཞིས་ཆགས་ལ་འགྲོ་རེད། ད་འོ་དེ་པེ་ཤ་ཡོད་ཁྲོད་ན་འགྲོ་ཡ་ཤི། དེ་ནས་ཡོད་གཉེན་ཁོ་ར་ཕ་ནས་སྦེ་ལ་ཀོ་པི་ནང་ཚུར་ཡོད་པེ་ཤ་ཡོད་ཤི་ན་སྤྲད་འོ་དེ་མོ་ཊ་ནང་ལ་ཡོད། ད་ཡང་ནག་པོ་ལི་ར་ང་ཚོ་ནག་པོ་ནས་ཡང་ཕ་གཞིས་ཆགས་ལ་ཡང་མོ་ཊ་ནང་འགྲོ་ཆུ་ཚོད་3-4་སུ་ཡང་འོ་དེ་པེ་ཤ་ཡོད་འགྲོ་རེད། འོ་དེ་གནམ་གྲུ་ལ་འགྲོ་ཐུབ་མ་སོང་ལེ། ཨ་ལ། ཧོ་སེ། ཁ་མར་ནེག་སི་མ་ཤུ་ལི་གནམ་གྲུ་རེད་ར། ཨོ་ཡ་ཡ་མཉམ་དུ་ཡ། ང་ཚོ་སྦེ་ལ་ཀོ་པི་ལ་ད་ལོ་ཕར་སི་ཊི་ཊའིམ་ང་ཚོ་ཀོན་སར་ཊི་ཡོད་རེད། སོ། ཡེ། ལོ་གསར་ཀོན་སར་ཊི། སོ་ཡ་ལོ་གསར་ད་ང་ཚོ་ད་ལོ་འདི་ང་ཚོ་ནང་མི་མཉམ་བཏང་ཐུབ་ཡ་མ་རེད་ཤག་སོ་ང་ཚོ་ལོ་གསར་ཀོན་སར་ཊི་འདི་སྦེ་ལ་ཀོ་པི་ལ་བཏང་ཡ་རེད། སོ་སྦེ་ལ་ཀོ་པི་མི་མང་ཁྱེད་རང་ཚོ་གང་མང་མང་ཕེབས་རོགས་ཞིག་ང་ཚོ་ཚེས་པ་དང་པོ་ལ་ང་ཚོ་ཕར་སླེབས་རེད། སོ་ཚེས་པ་དང་པོ་འགྲོ་ཞིག་ལ་ད་རྗེས་ལ་ཡང་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་། ང་ཚོ་ད་ཚེས་པ་དང་པོ་འགྲོ་བཞིན་ཡིན་ལ། ལ་ཀོན་སར་ཊི་རོང་འདི་ཧ་གོ་ར། སྦེ་ལ་ཀོ་པི་མི་མཐོང་ལོ། སིང་གེ་ར་འདི། ཏེ་ཨར་ལ་ད། སི་ཊེཇ་སི་ཊེཇ་ཅ་ར། སྦེ་ལ་ཀོ་པི་སི་ཊེཇ་ཅ་ཤེ་ར། ནུ་བ་ལོ་གསར་བཏང་བར་མ་ནང་མི་འདུག་ད་ཨ་མ་ཨ་མ་ཐུག་རོགས་ད་ལོ་ལ་ཅ། ད་རིང་ཨ་མ་ཨ་མ་ཡ་ཕ་ནི་ལེ་བ་ལ། མ་མ་ཡ་ད་ལྟ་ཕ་ནི་ག་རེ་ལྡི་ལི་ནས་ཐོན་བསྡད་ཡོད་རེད་ཡོ། ལྡི་ལི་ནས་ནག་ད་ལྟ་ཊེན་ལ་ཡོད་མ་རེད། ད་ལྟ་ཊེན་ལ་ཡོད་མ་རེད། ཆུ་ཚོད་4་པ་ལ། ང་ཚོ་ད་ལྟ་ཆུ་ཚོད་དང་པོ་དེ་ཆགས་ལ་རེད་ལ། ད་ཆུ་ཚོད་12་ཆགས་མ་མ་ག་རེ་ཉིན་གུང་ཡབ་སེ་ལི་ཡོད་ཀྱི་ར་གཞིས་ཆགས་ལ། སང་ཉིན་ཉིན་གུང་། སང་ཉིན་ཉིན་གུང་ཡབ་མ་མ་ག་རེ་གཞིས་ཆགས་ལི་ཡོད་ཀྱི་ར། ང་ཚོ་འོན་ད་སེ་ལི་ར། ཡ། ཐུག་གི་རེད། མ་མ་ཐུག་གི་རེད། Merry Christmas. ཟླ་བ་གཉིས་ད་ཟླ་བ་གཉིས་འགྲོ་ཞིག་ང་ཚོ་ཡ་དེ་རེད། ཟླ་བ་གཉིས་ཨེན་ཌིང་ཟླ་བ་གཉིས་མ་སླེབས་སྐབས་དུ་ཨ་ནི་ང་ཚོ་ཡ་སྦེལ་ཀོབ་ཐོན་བ། ལོ་གསར་ཀོན་སར་རེད་མི་སྙོམས་པ་རེད། སྦེལ་ཀོབ་ལ་ལོ་གསར་བཏང་གི་ར། ནེག་སི་ཀོན་སར་འགྲོ་ཚོ་འདྲ་ཤི་ར། འདི་གི་ཡོད་ཅིག་ད་ཀོན་སར་དང་པོ་ཆགས་པ་ར། ངས་ཉུ། ངས་དང་པོ་དྲན་པ་བྱེད་དེ། རྡ་རམ་ས་ལ། ང་འགྲོ་ར་མ། འདིའི་སྔོན་ཆད་རྡ་རམ་ས་ལ་ལ་ཀོན་སར་རེད། ང་ཚོ་Tibetan Artist Festival འོ་དེ་ང་ཚོ་སྐད་བཏང་ས་ཡ། འདི་གི་འགྲོ་ཡ་ར་མ་ག་ལ་ན་འདི་གི་འདི་ ཡ་ང་ཚོ་ཚོ་ར་ནུས་ཇིམ་ཀེ་ཧྥེ་དེ་ཚོ་ལ་ནི་འོ་ནི་ཀོན་སར་ འོ་དེ་ཀོན་སར་མ་ར། ད་འོ་ད་ལའིབ་སེ་ཤན་འགྲོ་ཞིག་འགྲོ་ར། ད་ཀོན་སར་དུ་ད་ཆེན་པོ་འགྲོ་ལ་འོ་ར། སི་ཊེཇ་ཆེན་པོ་འགྲོ་ར། སོ་འོ་དེ་ག་རེ་Tibetan Artist Festival ལ་ང་ཚོ་སྐད་བཏང་སོ། འདི་གི་འགྲོ་ཡ་ར་མ་ག་ལ་མོ་ལ་འཛིན་གྲྭ་ཚོགས་དུས་རེད་ཡ། ང་ཚོ་ང་ཡིག་ཚད་འགྲོ་འདོད་ཀྱི། ཡིག་ཚད་འགྲོ་འདོད་འདི་ཡོང་མ་ར། ཨ་ནི་འོ་དེ་ཡིན་ང་འགྲོ་ཡིན་པ། སོ་ཀོན་སར་ཡོད་ཡག་པོ་བྱུང་སོང་། མི་མང་པོ་སླེབས་ཤག་སིང་སྙོམས་པ་འགྲོ་ཞིག་སྐད་ཡིན། འདི་ན་སི་པིཆ་འགྲོ་པེ་ནལ་འགྲོ་སུ་འོ་ཚོ་དྲི་བ་ལན་འགྲོ་ཞིག་འགྲོ་འགྲོ་བྱས་ཉི་མ་གཉིས་པ་རེད་གསུམ་པར་བྱེད་འགྲོ་ཡ། མི་ཚེ་འོ་དེ་ཞིག་པར་དང་ཡོད་ར་ན་ཨུག་སུ་ལ་ལྟ་ཡོད། ཨིན་སི་ཊ་གྲམ་ལ་ཡོད་རེད། ཨུག་སུ་ལ་ཨིན་སི་ཊ་གྲམ་ལ་ཡོད་རེད། སོ་ཡ་ཨིན་འགྲོ་ཞིག་འགྲོ་སུ་སྐྱིད་པོ་འགྲོ་བྱུང་སོང་། ད་ད་ལྟ་ཀོན་སར་གཉིས་པ་དེ་ད་ད་ལྟ་ང་ཚོ་ སྦེལ་ཀོབ་པི། ཆགས་པ་རེད་ད། ད་འོ་དེ་ཨེག་སའི་ཊེཌ་རེད་ཤག་དང་པོ་ཉིད་ལ་པ་གཞིས་ཆགས་ལ་འགྲོ་ཡ་མ་མ་ད་ང་ཚོ་ཐུག་ཡ་ཨེག་སའིཊ་མེན་ཊི་མང་བ་འདུག་ད་ཡ། ང་ཚོ་མཇལ་ད་ཡ་ད། ད་ན་གུང་སེང་སྐྱིད་པོ་བཏང་ཡ་རེད་ལ་དཀའ་ལས་ཡོད་གི་ད་ད་ང་བོར་དུ་སྙོམས་པ་འགྲོ་གི་ཡོད། ཨེག་ནེ་ད་ག་ནི་མ་སེ་གི་འདུག་གདོང་པ་བཀྲུས་ཡོད་ད་ཡ་ང་། གདོང་པ་ཚར་ཉི་མ་གཅིག་ལ་ཚར་རོ་ཅིག་བཀྲུས། གསུམ། ཙམ་ཙམ་ད་ང་འདི་མ་ལབ་ཆ་རང་ཞིག་སྐོར་བཀྲུས་ཡོད་གི། ཡིན་ན་རང་འདོད་ཀྱི་འདུག་ཧ་ཤོར་ད། Adolescence, you know. Anyways, ད་འགྲིག་སྟངས། ཆུ་ཚོད་ཚོད་རེད། ཁ་ལག་ཟ་ཡོད་ན། ངས་འདི་ནི་ཁ་ལག་ཧ་ཉོས་སོང་། बिरयानी है खाना। ཅི་ཀེན་བི་རི་ཡ་ནི་ཞིག་ཟ། ཅི་ཀེན་བི་རི་ཡ་ནི་གཉིས་ཉོས་ར། ཀ་བབ་གཅིག་ཉོས་ར། ཨ་ཆུ་གཉིས་ཉོས་ར། སྒོར་མོ་300། སྒོར་མོ་300ཡོད། 340འགྲོ་སོང་། ཨོ་ཁེ། ཅི་ཀེན་བི་རི་ཡ་ནི་གཉིས་ར། ཀ་བབ་གཅིག་ད་དུང་ཆུ་གཉིས་ལ་སྒོར་མོ་340། ད་འདི་གནམ་ཐང་ལ་ཁྱོད་ཉོ་ཡིན་ན། སྒོར་མོ་1500 2000ཟེར་འགྲོ་རོགས་ཡོད། Bye bye. མཇལ་ཐུབ་གོ། རེད་ད་ང་ཚོ་དེ་ཊེན་ནང་ལ་དེ་བི་རི་ཡ་ནི་ཅི་ཀེན་བི་རི་ཡ་ནི་བྱས་ཀ་བབ་བྱས། ད། སུ། རོ་སི། རོ་ཟེ། ཁྱོད་གདོང་པ་རོ་ཟེ་འགྲོ། མེ་ལེ། མེ་ལེ་དེ་འགྲོ། འོ་སེ་མི་འདུག་མ་རེད། ར་ཡིན་ལེ་སི་ར་ནག་པོ་ལ། ཕའི་ནལ་ལི་ཇུ་ཡང་འོ་ཇུ་ལེ་མ་རེད་ང་ཚོ། འོ་ན་ང་ཚོ་ཇུ་ལེ་ལ་ས་ཡ་ལ་ཚ་ཏག་ཏག་རེད་ས། སྐར་མ་ཧ་ཤས་སྐར་མ་10ཙམ་ཞིག་ས་ཇུ་ལེ་ཡ། སྐར་མ་1། སྐར་མ་10ལ་སོ། ད་མ་མ་ཡ་ཧ་རེ། མ་མ་ཕ་ལེ་ས་ཤ་མ་མ་ཧ་རེ། ཆུ་ཚོད་11ས་ལེ་སོ་རོ་ཤ་ལ་ས། ད་ང་ཚོ་ད་དང་པོ་ད་ཚེ་ང་ལ་འབྱོར་ས། ད་མ་མ་ཐུག་ག་འགྲོ་ཡ་ཡིན། དེ་ང་ཆུང་བ་དེ་ཁྱི་ར། ཆུ་ཆུ་ཆེ་དེ་ཁྱི་དེར། ཆེ་དེ་ངོ་ནས་ངའི་ཕྱིར་ད་ཆུང་བ་དེ་ཁོ་ཕྱིར། ང་ད་ཡོ། ཊེག་སི་དགོས་ཡ་འགྲོ་ལ་ཉེ་མང་པོ་རེད་ཡ། འོ་དེ། འོ་དེ་དེ་འོ་དེ་ལམ་སང་འོང་འོང་མ་ལ་མ་འདུག་ལམ་སང་ལྟ་འོ་དེ་ལྟ་ཡི་དེ་ཆེད་དུ་འོང་མ་ཚུལ་དེ་ཤོག་བུ་མོ་ཚོ་ལྟ་ཡི་དེ་ཤོག་རེད། ང་ད་ཡོ་ཧ་རེ། ཅོ་ན་དང་པོ་དེ་ད་ང་ཨོ་སི་ག་མི་འདུག་ད་དང་པོ་དེ་ད་མགོ་ན་མ་སི་ར། ཇོ་ལ་མགོ་ནས་མགོ་ཚུགས་ནས་ཨ་མ་ང་ད་ཤི་རོ་ཞིག་ད་ཡོ། ང་ཧོ་ཡི་ནས་མགོ་ནས་འདུག་མོ་ཊ་ལས་མགོ་ནས་འདུག་ཨ་ཞ་པ་ཧར་ད་གནམ་གྲུ་ལས་མགོ་ནས་འདུག་ཊེན་ལས་མགོ་ནས་འདུག Oh my gosh. ང་ད་ཉ་དེ་ཧོ་ཡོ། གཞན་ངའི་ཉ་དེ་ཕོན་ད་ནས་མགོ་ན་ང་ཚོ་བྱེད་དོ་ཡོ། ཁ་ཚུམ་ངའི་དེ་དེ་རེ་སྙི་ཀུ་ར་ཤེས་ཤིང་། ནག་པོ་བ་ཅེ་ལོ་ཚ་ཆེན་འདིར་ད་དེ། ག་ལེ་ག་ལེ་ག་ལེ། བུ་མོ་200ལ་སི་ར། 100སྤྲད་འོ་ལེན་པ། 120ལ་སི་ར་སྒོ་ནས་110སྤྲད་འོ་ལེན། ཡང་སྐོར་ད་ཨོ་ཤིང་ད། ག་བ་དུ་ག་ནེཤ་པོ་ཤ་ལེ་བ་དུ། Oh my crap. ཡོད་ཚ་ཚོ་དོ་མ། ཇི་ཇ་ལེ་ཡ་ད་ཡ། ཚ་ཉོམ་པ་རོ་རེ། ཡག་པོ་བྱུང་སི་ཡ་ང་སྐོར་དེ་ནི་ལྟ་ཡོད་ར། ཅོ་ཅོ་འཛིན་ཡོག་ལས་དོར་འགྲོ་གྱོན་དེ་རེད་ཆགས་ཀྱི་ཨོ་ཀོཌ། འཛིན་ཡོག་ཁྲོག་པོ་འགྲོ་ཁོ་ཚོ་ལ། ཁོ་གི་ཨའུ་ཨའུ་ལ་ནི་ཡོད་ལཱསི་ལ་ཌོབ་ཌོབ་ཀོ་ར་བྱེད་ས་པ་ཀྱེ། ཨོ་ཁོ་ཐོན་མིན་ད་ཡ་དེ། ད་བོར་དོ་ད་དང་། ངོ་ནོ་རང་ཊྲེན་ད་ང་ཌི་ཧའི་ཌྲེཊ་ཡོད་མཉམ་པོ་ར་ཆགས། ཆུ་མང་པོ་བཏུང་མེད་ར། ཉ་དེ་རང་དེ་རེད། ད། ནག་པོ་རེལ་ཝེ་སི་ཊེ་ཤན་ཨ། ཐང་ཚིག་རེད། ནང་འགྲོ་ཡ་ཚོ་བ་དེ། ནང་འགྲོ་ཡ་ལ་ཚོ་བ། ཡོད་ཞེ་ག་མ་མ་བཏུང་ཡིན་དྲུག་དུ་ཡོད། ཚོ་བ་ད་ཞུ་ཞུ་མི་འདུག་ག་ལ་ན་ཁ་སང་ནས་ཡག་མ་ནང་ལ་སླེབས་ཡག་ཕར་འགྲོ་ལས་ཀ་འོ་ར་ཡག་མ་མང་པོ་འགྲོ་སོ་ར། ཁྱོད་ཚོ་བ་ག་འདུག་ང་ད་སྐྱིད་པོ་འདུག་ཁྱོད་སྐྱིད་པོ་ཡོད་རེད། ཁྱོད་ལོ་གཅིག་ནང་ཚར་དང་པོ་འགྲོ་རོགས། ང་རང་དང་པོ་ནང་དང་ཡོད་འགྲོ་དུས་སུ་ར་ནང་དང་བོམ་ཐོར་དུ་ར་ཅི་ནང་བ་ནང་ལ་སོང་བྱོས་མ་ར་ད་ཡོད། ལཱསི་ལ་ཅོ་ཅོ་ནང་ག་དུས་རན་པས། Last time. ཟླ་བ་གསུམ་ཡོད་ལ་ར་ད། ཟླ་བ་གསུམ་ཡོད་ལ་རེད། ཡང་ཕར་འགྲོ་ཡང་ཚུར་སླེབས། སྦེལ་ཀོབ་འགྲོ་ཡང་དེ་ཚོ་ཡང་ཁོ་ག་རེ་ལྡི་ལི་འགྲོ་རྡ་རམ་ས་ལ་འགྲོ་ཡང་སྦེལ་ཀོབ་ལ་འགྲོ་ཕྱི་དེ་ར་གོ། ནི་ནང་ལ་ཡོད་ནང་མི་ཡོད་མ་ར་ནོ་ནང་ཧ་མ་སྟ། ནང་གཙང་མ་བཞག་ཡོད་དགོས་འདུག་ན། ངོ་སི་པ་ཡོད་ནང་གཙང་མ་བཞག་ཡོད་བཞག་ཡོད་ལེ། འགྲོ་དུས་ནོ་ནང་གཙང་མ་བཞག་ཡོད་གི། ཡིན་ཤེས་མི་འདུག་ང་གི། ད་ག་མ་ར་ང་རང་རུམ་ད་ཚོར་ཧ་གོ་གི་ང་རང་རུམ་གཙང་མ་ཚོར་ད། མ་མ་འཐུང་ཡོད་འགྲོ་ཡོད་དོ། ད། ཅ་ལག་ནི་མང་པོ་འདུག་ད་ཨ་ནི་ཚོང་ཅ་ལག་ལོ་ཆིག་དེ། འདི་གི་ཡོད་ཅིག་པགས་ཤིག་འདུག་ངས་རྒྱབ་ལོ་སུ་གེ་སེ། པིང་ཀ་ལར་འདི། འདི་ཡོད་ཅིག་ད་འོ་ཏོ་ན་འགྲོ་དེ་ད་སོག་སོག་བྱེད། རང་ཅག་རེད་ཆོག་ལ། ཀྱེ་ག་ར་མ་དེ་འཛེང་ཡོང་མ་བྱེད་ཀྱེ། ཅེས་པིས། དེ་སུ་རེད་སྟིག་དང་གཅིག་པ་ཅན་ཕ་ལོར་ད་ད། ད་ནང་ལོ་མང་མ་ཡོད་མང་མ་སར་པ་རའི་སི་ཡོད་ད། ཝེ་ཅུང་ངོ་མོ། ཝེ་ཅུང་ངོ་མོ། གཅིག་ལ་ཡ་མ་མ་ལོག་ལ། གཉིས་ཀའི་ནག་པོ་ནག་པོ་གྱོན་ནས་མིག་ཤེལ་དེ། གཉིས་བཟོས་གི་དེ་རེད་ཧ་ཟེ། ཨ་ནི། གཉིས་བཟོས་གི་དེ་ཞིག་དེ་ནས་བེག་ནར། འདི་ག་མི་དེ། འདི་ཕོན་དེ་རེད། ཁོ་ག་འདི་ཡིན་མ་ཡིན། ཁར། མ་མ། ཅ་ལག་འོར་དེར་ངས་ཤུ་ལི། ད་ལས་སི་ད་ཀིའུ་ཆུང་ཟེར་བ་དེ། མ་མ་ལོ་གཅིག་ཤི་ཐོར་ད། ཨིན་ཆི། ང་དོ་མཛེས་མ་བསྟན་འདུག་མ་མ་དྲང་པོ་བཤད་དེ། སྒོར་གཞས་ཡག་པོ་བཟོས་འདུག་བཟོས་མི་འདུག་ནག་འགྲོ་སི། མ་མ་ཁ་ས། ཚིག་ཡག་པོ་འདུག་ལ་སི། ཚིག་ཡག་པོ་འདུག་ཨོ་ཚིག་དྲིན་ཞིམ་པ། ཨོ་མི་མང་པོས་འཁྲབ་ཤོག་ཁ་ས། ཚིག་ཡག་པོ་འདུག་ལ་སི། དང་པོ་རང་ངས་ཡང་ཡུ་ཊུབ་ནང་ལོ་གཉིས་མི་ཡང་བུ་མོ་གཉིས་ཀྱིས་བླུགས་ཤག་ཡུ་ཊུབ་ནང་སྒོ་ནས་ཡང་འཁྲབ་སྐྱོ་ཡང་བླུགས་ཤག་ཨ་མ་འཁྲབ་མཁན་ཡོད་མང་པོ། ད་ག་ཡ་མ་རྗེས་ལ་ཨ་མ་ཡང་འཁྲབ་རོགས་ད་མ་མ། ད་འོ་དེ་སྒོར་གཞས་དེ་ཨེ་མ་ཨེ་མ་འོ་ང་ཚོ་གསུམ་ཀ་མཉམ་འཁྲབ་ཡར་ད་གི་ང་དཀྱིལ་མ་ལ་དེ་ར་མ་མ་རང་གཉིས་སུ། ད་འོ་འཁྲབ་སྐོར་ད་འོ་ག་ལོར་ད་ཇོ་མ་ལ། འཁྲབ་ད་རེད་མ་མ། འཁྲབ་ད་མ་མ་རང་གིས། ད་རང་རང་ནང་གི་ནང་གི་འཁྲབ་ཡིན་སོ་སོ་སེམས་ཤུགས་ཐོག་ནས་འཁྲབ་ཡོད་ཁུ་བོ་ཆེ་རེད། འདི་ར། ངས་ནི་ཕའིན་སྤྲད་གོ་རོ་ཕྱིན་འཁྲབ་གོ་ཟེར་སོང་། རྫུན་མ་ལས། རྫུན་མ་ལས་མ་མ་སྙིང་རྗེ་སྤུ་གུ་དེ་ཚོ་འཁྲབ་ར། ངས་འདི་འཁྲབ་ཀྱི་ལ་ད་མ་མ། སྒོར་གཞས་སྦྱང་བ་ལ་ད་ལོ་ད། ད་འདིར་དེ་ང་ཚོ་ག་ནེཤ་བྷོ་ཇ་ན་ལ་ཡ་ག་ཅི་དེ་མ་ཊན་ཀ་རི། ཅི་ཀན་ཀ་རི་ཅི་ཀན་ཀ་རི་རེད། ང་ཚོ་མ་ཊན་ཀ་རི་སྐད་གྲགས་ཆེ་ཡོད་རེད་ཡ། པཱ་ལགས་ཁོང་ཚོས་སྔོན་མ་ཆུང་ཆུང་སྒང་ནས་ཁྲིད་ལ་ཡོད་དེ་ལ་ཡོད་ས། ག་ནེཤ་བྷོ་ཇ་ན་ལ་ཡ་ལ་ཨེ་འདྲའི་འགྲོ་བཞིན་ཡོད་དེ། ཀ་ར་ཅི་ཀ་ཨེ་འདྲའི་འགྲོ་བཞིན་ཡོད་དོ། ཚོ་བོ་ཤི་ད་རང་གོ། ཨུ་དུ་དེ། ཨུ་དུ་ཡ། ཨོ་ཁེ་བ་ཡ། Thank you. ད་ང་ཚོ་གཞིས་ཆགས་སླེབས་ཏེ། མ་མ་ཞི་མེ་གེ་དེ་ཤི། དེའི་ཕྱིན་མི་རྨོ་མོ་དེ། དེ་མོ་ཨུ་ཐུག་པའི་དེ། དེ་མེད་པ་ལ་ངས་མིག་གོ་མེད་པ་ཆགས། ཞོགས་པའི་ཟླ་གོང་ཆུ་མེ་མང་པོ་སྤེལ། ཨ་ནི་ཕི་འདི་བྱས། ད་ལྟ་གཟུགས་པོ་བསྟན་རེད་འདུག་དེའི་དང་མ་མ། ཁ་བརྡ་ལས་མ་ཁ་བརྡ་ལས་ཧ་གཅིག་པ་ཅེ་སྟིས་གོ། ཁ་བརྡ་ལས་མ་ཁ་གཅིག་པ་འགྲོ་རེད་ཞུ། ཝེ། དཔུང་པ་མཐོང་མི་འདུག་ཨ་ལས་དཔུང་པ་དེ་ཡ་ད་མ་མ་ར་ཏིབ་ཞིག་འདུག་དེ་ཡི་གཟུགས་པོ། སྐྱིད་པོ་ཆེན་པོ་ཡིན་གྱི་རེད། སྐྱིད་པོ་ཡིན་རེད་ན་གཟུགས་པོ་འདི་ལྟ་ཡི་འདི་ར་འདི། འདི་མ་སུ་རི་སྐྱིད་པོ་འདུག་བེ་ལོ་བི་སྐྱིད་པོ་འདུག་དྲང་པོ་བཤད། ཨེ་འདི་ལྟ་ལ་ཡེ་མར་ད། ཨེ་འདི་ལ་ཡེ་མར་ལ་སྐད་ཆ་དྲིས་ར་ཁ་ཡོད། ག་བ་སྐྱིད་པོ་འདི། བེ་ལ་ཀོ་བི་ལ་སྟ། མོ་ཡོད་ཁྲོད་དུ་གཟུགས་པོ་རིང་པོ་རྒྱག་པ་རོ་ཅེས་སུ་དུ་རི་རི་རུ། དེ་ལས་རྒྱབ་ལོགས་ཌོན་ལས་ཌོན་ཨབ་ན་ཌོན། ཨ་ཕ་ཨ་ཕ་པུ་པུ་པུ་དེ། དེ་པུ་པུ་རོ་ཅེས། པུ་པུ་ཕ་དེ་སེ། དེ་ཨ་ཞང་འདི་ལྟ་དེ་ཞིག་དེ་ང་ཚོ་ལོག་སོ་དེ། Vlog means vlog རྙིང་པ། I mean, I don't know. ཀྱུ་ཉོ་རོ་དེ་ཞིག་དེ་ནང་ལོ་མིག་ཤེལ་དེ་དེ་ཉོམ་པ། འོ་ནི་ད་དེ་ཨན་ཏི་འགྲོ་ཆ། དེ་ཨན་ཏི་འགྲོ་ཆ་ཞིག་རྒྱག་ལུ། ཀྱེ། མ་མ་ད་ལ་རྒྱག་ལུ་རེད་འདུག་རྒྱག་པོ་མི་འདུག་ལ། ཞེ་དྲག་ཚང་མ་ལས་མི་འདུག་ལ། རྒྱག་ལུ་ཡོད་ལི། བུ་མོ་ལས་སོ་ལི། ཨ་ཅག་ཞི་མི་རྒྱག་སར་ད། ཨེ་མ་ད་ཡི། མོ་ཊ་དེ་ཉག་མོ་ཊ་ཉག་མོ་ཊ་ཤུར་རྒྱག་ཁ་རེ་བབ་ལུ། རིང་པོ་རིང་པོ་དེ་ཨ་ཞང་ཚོ་ཡོད་ཀྱི་རོ་དེ་རེད། ཁྱོད་ཡར་ལངས་མ་སོང་། ཁྱོད་ཡར་ལངས་ར་ཡོད་པར་རྒྱལ་ར། སྐྱོ་བ་འདི། སྐྱོ་སོང་། དེ་དུ། འོ་དེ། དེ་རེད། དེ་རིང་ཁ་རེ་ག་ཚེ་ར། དེ་ཨེ། འདི་ཡང་ཞེ་དྲག་ནི་ཡོད་མ་རེད། ཡང་ཨ་ཞང་པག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 ་ཏུ་རེད། ནི་ཁུ་ཨི་སྟེ་རོ། ལོ། ཁུ་ཏོག་ཏོག་ཁ་རེ་དམ་ཏག་ཏོག་འདི། ཁ་རེ་འདི་ནང་ལུག་ཡིན་ན་སྒོ་ང་བླུགས་ཡ་ར་མོ། བུ་ཆ་ཟོས། དེ་ཆུ་སྤེལ་ཐུབ་པ། ཆུ་བླུགས་ཡ་དེ་ལས་ཡག་པོ་ཡོད། ད་དུང་བས། ཨ་ལས། བན་དི་ད་ལོ་བན་དི་མི་འདུག་བན་དི་ཚེ་མི་འདུག་ལོན་པས། བན་དི་དཔེ་ཁོང་འདུག་རྗེ་ཨར་ཇུ་ནི་ལ་ལྟའོ་མོ་མོ། ཧུམ་ཅག་རྒྱབ་ཡང་། བན་དི་ཇོ་ཡིན་མི་འདུག་ཡ་མི་འདུག་སྒོ་ང་ཐོག་རང་གཅིག་ཕྱིས་འདུག་མོ་སྒོ་ང་ཟ་འོ་མ་ཐག་ཡོད་བུ་མོ། ཟ་གི་ཡོད། ཟ་ཡི་ཡོད་གའོ་མེད། འདི་ཡི་ཞེ་དྲག་ཟ་འོ་ཡོད་མ་རེད། སྒོ་ང་ཟ་ཡོད་ད་ཡང་། འདིའི་སྒོ་ང་ཟ་འོ་མ་རེད། དེ་རྗེས། ཨ་ཙི། ང་ལ་ཟ་ཡོད། འོ་ད་སློབ་གྲྭ་ལ་འགྲོ་ཕྱིན་ད་དུང་ཏིས་ཤིག་ཡག་འགྲོ་ཤི། དེ་ཆེ་རེད་བ། གྲོ་ཆོག་གི་གྲོ་ར། ཨེ་མ་ངས་བཏང་ནས། ང་གོང་སོང་མེད་ལ་ཐོག་གག་ཅན་དུར་ཁུར་འདུག་ལ་ཡིན། ཁ་ལོ་བར་ས། ཁྱི་པི་མ་ནད་པ་མ་རེད་ཟེར། གལ་སྲིད་ནད་པ་རེད་བ་ཟེར། ཅུས་ཟེར་ཀལ་སིམ་ལ་ཕན་པོ་ཡོད་རེད་ཟེར། དེ་ག་རེ་ལ་ཕན་པོ་རེད། ཀལ་སིམ། ཀལ་སིམ་ལ་ར་གོང་། དེ་རེད་ཟེར་ནས་ངས་འདི་ནས་ནང་ལ་ཁུ་ཨེ་འདྲ་ཁྱེད་ཚང་ཟ་ཡི་གཏོང་ང་། འདི་ནས་ནང་བླུགས་ཨེ་འདྲ་སྣུར་ཏེ། ད་ལི་ནང་ལ་སྒོ་ང་བླུགས་ནས། དེ་ང་ཟེར། དེ་ང་ཟེར། བཞུར་བཅུག་ནས། ཧ་གོ་མ་རེད་འདི། ཡག་པོ་ཆགས་ད། འདིའི་ལས་ཀ་ཡོད་ཅི་སྟེ། ཞུ་ཅི་དོ་དོ། ཨ་མ་སྐད་བཏང་། མ་མ་སྐད་བཏང་བར་དུ་ཉིན་ཅན་མ་མ་ཐང་ཆེར་ལས་ཀ་དེ་དེ་སུ་དེ། མ་མ་གི་དང་། མ་མ། བེག་པ་ས་ཤོ་ལས། བེག་པ་ས་ཤོ་ལས། སེ་མེ་ང་ར་ཧར་སུ་དེ་འདུག་བེག་པ་ས་ཤོ་ལས་མ་མ། མ་མ་ཐང་ཆེ་དེ། ཁ་རེ། ཅ་ལག་ཁྱེར་འཛུ་མ་མོ་ཚོ་ལས། ཨི་དང་ནི་བེག་ཕ་སི་ཊི་བེག་ཕ་སི་ཊི་ཟ་ཆེ་ཉིན་གུང་དེ་ཁྱེར། ད་ལྟ་འདི་ཤ་ད་ད་ལྟ་ཤ་ད། ཅེ་བེག་ཕ་སི་ཊི་ཟ་སེ་ར་ཨ་ནི་ཁྱེར་འགྲོ། ད་ལྟ་ཤོ་ལས་ཏོ་མ་ཚང་མ་སོས་སི་གྲང་མོ་ཆ་ཡོད། ཆ་དུང་ཏུ་ཚུར་ཤོ་ལས་ཐང་ཡོད། ཆ་དུང་། མ་མ་ཚང་མ་དང་པོ་ཊེ་ཝལ་ཡོད་ཕྱིར་ར་ང་ཚོ་བེ་ལོ་བིན་ལས་མ་མ་མ་སུ་རིན་ལས་ཕྱིར་ར་ཚང་མ་ཐང་ཆད་དེ་ཤོ། དེ་ཤོ་ང་བོ་ལངས་ཐུབ་ཡོད་མ་རེད། ང་ད་ནམ་རྒྱུན་མ་ཚང་ཁོ་རང་ང་བོ་རུ་ལངས་མེད་ཡོད། དེ་ནི་དེ་གི་དུ་མ་མ་ཟེར་ང་བོ་ལངས་བོར་སྙིང་རྗེ། ཤོ་ཡ། འོ་དེ་རེད་འདུག་བེག་ཕ་སི་ཊི་ཞིག་ཟ་རོགས། ཁོ་ཚོའི་ཚེ་རྟག་པར་འཆོར་ད། ཁྱིམ་ཚང་ལ། ཙོག་ཙོག་ལ་འདུག་ཚར། ད་ཉོ་ཚེ་ད་རང་བྱས་ལོ། ཅ་ཉོ་རུ་ཕྱིན་པ་ཡོད་མ་མ་ལས་ར་ཡང་ལས་ཀ་ཉོ་འགྲོ་ཡོད་མ་རེད་ད་གི་ཅ་ཉོ་མ་ཕྱིན་པ་དེ། ང་བྱས་ད་བྱས་ད་གི་ད་བྱས་ཡ་མེད། ངས་ཀེབ་ཅར་བྱེད་དོ། ཁྱོད་ག་རེ་བྱེད་རྒྱུ་འདུག་ཟེར་ཡོད་དེ་རེ་ཀོར་ཌི་བྱེད་དགོས་རྐང་ཚུགས། རྗེས་མ་ཁྱོད་རང་མཐོང་བ་ཡང་བྱེད་དོ། ཉི་མ་ཆུང་ཆུང་དེ་འདྲས་བྱེད་དགོས་རེད། སོ་ཏེ་ཡིན་བསམ་ཁྱོད་ག་རེ་བྱེད་རྒྱུ་འདུག་ཟེར་ཡོད་ཁྱོད་རེ་ཀོར་ཌི་བྱེད་དོ་རྗེས་མ་ལྟ་ཡ་ཡོད་ར། སོ་ཏེ་ཡིན་བསམ་གྱི་ར། མི་གཞན་པ་ཚོས་ཁོང་ཚོ་ལས་ཀ་བྱེད་རྒྱུ་ཁོང་ཚོ་ལྟ་ཡ་ར་འོ་མ་རྗེས་མ་ཆེན་པོ་བྱེད་དོ་ཡ། སོ་ཏེ་བྱེད་ལ། མ་མ་ལས་ཟེར། མ་མ་ལས་དེ་ཤི། མ་མ་སྙིང་རྗེ་ཐང་ཆད་དེ་ཤི་མ་མ། གཉིད་ཡོད་ཁུ་སྐྱེ་བ། འོ་དེ་འདྲ་སྒོར་མ་མ་སྙིང་རྗེ་ནམ་རྒྱུན་གཉིད་ཡག་པོ་ར་ཡིན་ན། ང་གཉིད་ཡག་པོ་ར་སྙིང་རྗེ། ཨན་སྐུད་གེམ་ལྟ་དེ། སྐུད་གེམ་ག་ཚོད་དེ། ཨེ་པི་སོཌ་2་པ་ལྟ་མེད། ང་ཨེ་པི་སོཌ་2་ལ་ཡོད། གཉིད་བྲོ་སོང་ཡོད་དང་པོ་གཉིད་ཤོར་སོང་ང་ཡོད། གཅིག་པ་ང་ཡང་། ང་ཡོད་པའི་གཉིད་ཤོར་སོང་ཡང་ཆུ་ཚོད་2་པ་ལ་གཉིད་སད་སོང་ང་ཡོད། ཆུ་ཚོད་2་པ་ལ་གཉིད་སད་སོང་ར། ཨེ་འདྲ་ཆུ་ཚོད་རྟག་པར་ཆུ་ཚོད་5་ཆེ་ལ་གཉིད་སད། འོ་ལས་ཀ་ཤོག་ད་འདི་མི་འདུག་རུ་རུ། ཆུང་བ་ལས་ཀ་ཆུ། པུ་ཏྲ་ལ་ནང་ལོ། ཝེ་ཆི་ལེ་སི་ཏ་ཛི་མ། མིང་ཁོ་ཏ། བོ་བོ་ལྡེ། བོ་བོ་ལྡེ་མ་ཤི་ཆོས་ཁང་ནང་། ནང་ལ་ཡོང་ཆོག་ཅིག་འདི་རེད་མོ། འདི་རེད། ཅོ་ཅོ་ལ་ཅིག་བླུགས་ད་དེ། འོ་ཅོ་ཅོ་བླུགས་མ་རེད་གོ། ཅོ་ཅོ་མ་བླུགས་ན་འདྲ་ཟེར། མ་མ་ད་ལྟ་ཟས་མེད་ཆ་དུང་ཡིན་པ། དང་མི་མ་མ་ཆ་དུང་། འདི་ཨེ་འདྲ་ཀྱོག་ཀྱོག་ཀྱོག་ཧ་འདྲ་ཧ་འདྲ་བླུགས་ཡོད། ཚུར་ཆོག་ཆོག་ལ་ཨེ་འདྲ་ཚུར་བླུགས་ཏེ་ཁྱོད་ཕར་བླུགས་འདུག་ག་ཅི། ནི་གླུ་ཆུང་མོ་འདྲ། གླུ་མི་ཉེར་དུ་འདི། དུ་བ་ཚིག་གི་དང་ཚོད་ར་གོ་ས། དེ་ཡི་སྤུ་གུ་ཚོ་མཚམས་མཚམས་ཨེ་འདྲ་ཅིག་ད་ཡ་ཡི་མཚམས་མཚམས་བཀའ་བཀྱོན་བཏང་ཡ་ཁ་ཡ་མ་དང་པོ་ངས་མ་ལབ་ད། འོ་དེ་སྟེ་ཨེ་འདྲ་ཅི་འོ་དེ་གླུ་རོ། འདི་འདུག་ཅི་འདུག་ཨ། མི་གྲོང་ན་ཉུང་ཆ་མིན་ད་ཅི་ཟེར། ཇ་དང་ཅི་ཡ། སྤུ་གུ་ལ་ལབ་ད་ཡ། ཕ་ཨེ་འདྲ་བྱས་ཨེ་འདྲ། ཨ་སེ་མི་གྲོངས་མཁན་ཚོ་གྲོངས་མཁན་ཚོ་ཞིག་འདུག་སྟེ་ཨ་སེ་ཨེ་འདྲ་གླུ། གླུ། སྐྱོ་ང་གྲོངས་རེད། ང་གྲོངས་རེད་གླུ་ཨེ་འདྲ་གླུ་ཨེ་འདྲ། དེ་དེ་འགྲིག་སོང་དེ་ནས་ཨེ་འདྲ་སེམས་པ་སྙིང་རྗེ་ད་ཨེ་འདྲ་ཅི་འདྲ་སེམས་པ། ཨ་སེ། སེམས་པ་ཐུ་མ་འགྲོ་ཆེན་པོ་མི་འདུག་ལ་བུ། ཅི་ཡར་གོ་འདི། ཨ་མ་ལ་ཚེ་མེད་ན། ད་ཕ་ལེ་མཉམ་དུ་ཤི་ད་རུ་ད་བྷི་རེག་ཕ་སི་ཊི་ཟ་ཡ་མང་ཚང་མ་མཉམ་དུ། སྤོ་བོ་སྤོ་བོ་དང་སང་ཕ་སྐྱེས་ས་རེད། ང་ཚོ་དེ། དེང་བྷི་རེག་ཕ་སི་ཊི་རེད་ཤག་སྤུན་ཟླ་ཚོ།